ཉ། ཆི་གི་ལེ། ཆི་གི་ཡེ། རྒྱལ་ས་སི། ཚ་ཚ་མ་འདི་པ་སངས་རོགས་པ་བྱེད་ས་པ་སངས་གི། མའོ་འདི་འདི་བེན་ཛ་ཀོར་ག་ཞིག་ཉོ་ག་འགྲོ་ཆུ་ཀྲུན་པས། མའོ། མའོ་མ་རེད། འོལ་ཅན་ག་ལ་ཉོ་དེ། མའོ་དེ་མའོ་ཆུ་ས་དོ་ཨ། མའོ་ཆུ་ས་དོ་ཨ། དེ་དེ་གོལ་ཌེན་ཀ་ལར་མིན་དེ། ཨོ་འདི་ལ་དེ་ཆུ། ས་ཡིན་ནང་གང་ང་། ཆུ་ཁྱེར་ན་ང་ཆུ་ཁྱེར་ཆུ་ཁྱེར། ཁ་ཤི་ཡ། ཁ་ཚ་བཞག་ས་མེད། ཡང་། ཁ་ཚུམ་ཚུམ་སླེབས་པ་ཡང་མ། དེ་རིང་ཡང་དོ་ལོ་དེ་སྙིང་རྗེ་མོ་པོ་གྱོན་ཞིག་དོ་ལོ་ཡང་1970s་གི་དོ་ལོ་འགྲོ། ཝའོ། དེ་གང་ཚ་ག་ལ་བཏང་ད་དེ་གང་ཚ། དེ་ཚོ་བཏང་ཚར་རྒྱུ། དེ་ཚོ་བཏང་ཚར་རྒྱུ། དེ་དེ་འདི་ལ་ཡ་ད། མ་ནི་ཨོ་མ་ནི་པད་མ་ངོ་། ཨ། ཅི་ལ། ཨ་འདི་རྒྱ་ཚ་ངོ་བཏང་ཚར། དཀར་པོ་དང་དམར་པོ་བཏང་ཚར་དོ། ཨ་འདི་ཡི་དཀར་པོ་ཆགས་ཚར། དེ་དེ་ད་དེ་དེ་ད་དེ་དེ་ཟ་གུར། དོ། དེ་ད་ད་དཀར་པོ་དང་དམར་པོ་བཏང་དོ། ཨ་འདི་གོལ་ཌེན་ཀ་ལར་བཏང་རྒྱུ་དེ་དེ་ཁ་ན་དཀར་པོ་དཀར་པོ་ལས་དོ། དཀར་པོ། ཁ་ན་ཆར་པ་རྒྱག་ས་འོང་འདི་གི་དེ་དེ་དེ། ཨོ་ཡོད་དོ་ཡ། ད་ད་ད་ཡ་ལོག་གོ་ཚོད་དེ་ཚོ། ང་ཚོ་དེ་ཨོ་ན་འདེམ་དེ། ཨེ་རེ་བྱེད་ཏིས་བཏང་ར། ཡང་དེ་མ་གི་ར་ཏིས་དེ་ནང་ཞིག་ར། ཉི་མ་ཚ་བོ་དཔེ་འདུག་ཨ་ནི་ཨ་མ་ལགས། གྲིབ་ནག་གི་ལ་ཏིས་སིས་མེ་སོ་རྒྱག་ཡི་རྒྱག་གི། མེ་སོ་རྒྱག་ཡི་རྒྱག་མ་བྱེད་ན་དམར་གཏམ་རྒྱག་ས་ད་ཨ་མ་ལགས་རི་ན་ཧ་གོ་ས་མ་ད་སུ་གཅིག་ལས་ས་མ་དེ་ལ་སུ་གཅིག་མི་འདུག་དེ་ལ་ཡིན། ག་ཅི་ལོ་གས་ཞོགས་ཀས་སྔ་པོ་འགྲོ་ན་ར། སི་ག་ར། གནམ་གཤིས་བསིལ་པོ་ཡོད་ར། དེ་དུས་བྱུང་ན་ད་དཔེ་སྐྱིད་པོ་འདུག་ད། ཡང་སྐོར་ར་རྒྱག་གས་དཔེ་མང་པོ་སླེབས་ཀྱི་ད། ཡ་ཡ་ཡག་པོ་མི་འདུག་ད་ལྟ་དུ་ཨ་མ་འདྲ་ཕྱི་དྲགས་ཟིན་ན་སྒོའི་འགྲོ་འཁོར་ག་ཟིན་ན་ཧ་གོ་ས་མ་རེད་ད། རེད་ན་སུ་ཅག་ཧ་གོ་མ་ག་ཟིན་ན་ཆུ་ཚོད་10པ་11་12བར་དུ་གཅིག་བྱེད་ར། དེ་ཚོ་མི་གཅིག་ཡོད་མ། མཚམས་མཚམས་མ་ཁོམ་ར་ནི་11་12དང་པོ་གཉིས་པ་བར་དུ་བྱེད་ཀྱི་ཡོད་ཨ། མི་མང་པོ་སུ་གཅིག་སླེབས་ཀྱི་མ་རེད། དངོས་གནས་དངོས་གནས། ང་ད་ལྟ་ཁ་ཚུམ་ཚུམ་སླེབས་ཡིན་པ་ཡ་ཕར་བཅོས་ནས། བཅོས་ནས་སུས་ན་བསམ་ས་ཅིག་བལྟས་ན་སྐོར་ར་རྒྱག་གི་སླེབས་ཀྱི་མེད་ར་སུས་ན་བསམ་ས། ཨ་ནི་དགོང་དག་བྱས་ན་ཡང་དགོང་དག་སྐོར་ར་རྒྱག་གི་སླེབས་ཀྱི་འདུག་ཨ། འོ་འདི་ཟེར་ང་བྱེད་ཀྱི་མེད། མི་མང་པོ་སླེབས་ཀྱི་འདུག་ཡག་པོ་འདུག་གཅིག་འདུག་གཉིས་འདུག་མང་པོ་ལབ་ཀྱི་འདུག་ལབ་ན་ཡག་པོ་ལྟ་ར་ཡིན་ན་ཡང་ཅིག་ཅིག་འདུག་མི་མང་པོ་ཡོད་དུས་ཕྱིན་ན་ཡག་པོ་མི་འདུག་དེ་ལས་མི་གཅིག་མེད་དུས་ཕྱིན་ན་སུ་ཕྱིན་ཧ་གོ་མ་ར། ཁ་ཡིན་ན་བསམ་ཡ་བྱ་མ་ནི་པ་ར་ཁྲ་པ་རེ་བཟོས་ཤག་སུ་ཡིན་ན་ཕྱིན་ཡིན་ན་བསམ་ཡ་བྱ། ཉི་མ་ཚ་བའི་སྐབས་དེར་བྱེད་ཀྱི་ཡོད། ད་ཆུ་ཚོད་དང་པོ་ཞིག་ད་དང་པོ་སིམ་ཚ། ད་བྲོས་ཅི་ཞིག་ན་བྲོས་ཡི་ད་ཡ། ཆུ་ཚོད་2པ་བྱེད་ཀྱི་ནམ་རྒྱུན་ནས་ར། ཉི་མ་ཡང་ཚ་བོ་དེ། ང་ཆུ་ཁྱེར་མེད་ཨ་ཁ་ཡོད་གོམ་ད་འགྲོ་གོ་བསམ་དེ་ལ་གོ་མ་ཆུ་ཁྱེར་འདི་སྐྱེ་བ་ས་སྟ། ང་ཚོ་རྒྱ་ཡིག་གི་མ་བྱིན་ན་ར་ཨེ་དེ་དེ། ནི་ཡིག་སྐྱར་ནི་པ་ར་ཡིག་སྐྱར་དེ་དོ། དེ་དོ་དེ། འདི་ལེབ་ལེབ་ཞིག་མིན་ཏེ། མོ་འདི་པ་ར་ཡིག་སྐྱར་པའི་ནག་པོ་དེ་ནི་མང་པོ་མིན་ཏེ། ཚང་མ་ཡིག་སྐྱར་རེད། ད་ལྟ་དཀར་པོ་དེ་བྱུང་ན་དེ་ཡི་གེ་འབྲུ་ཚུར་མཐོང་གི་དོ། གཞན་པ་མཐོང་གི་ན་སྙན་གོ་མ་ན་རྐུབ་བཀྱག་ག་ལ་ཞིག་ར། རྐུབ་བཀྱག་ག་ལ་ཞིག་ད། དཔེ་གཅིག་བཏང་བ་སྙན་གོ་དེ་ད། གོ་ལ། དཔེ་གཅིག་ཁྱོང་བ། གོ་ལ། ཡིག་སྐྱར། དེ་བར་དུ་སྙོབ་ད། གང་དུ་སྙོབ་ད། ངས་བཏང་བ་དེ། ངས་བཏང་། རེད། Alright, ད་ད་ད། སྒང་དེ་སྙོབ་ས་མ་ལ་ཟེར་བ་མ་ད་འོ་དེ་སྒང་ལ་ང་བཏང་ཡིན། ཨ་ནི་ཚ་བ་ཞུ་འདུག་ཨ་ནི་མིག་ཤེལ་དེ་གྱོན། ཨ་མ་ལ་ནི་ཞྭ་མོ་སེར་པོ་དེ་འདུག་ང་ལ་ནི་མེད། ཚང་མ་ཚིག་འགྲོ་ས། ཞྭ་མོ་ནག་པོ་ཆེན་པོ་ཞིག་འོང་དེ་ཁྱོང་ར་ནི། འདུག་བྱས་འདུག་ཞྭ་མོ་ནག་པོ་ཆེན་པོ་རེད། གངས་རིན་པོ་ཆེ་རོ་བཞིན། གངས་རིན་པོ་ཆེ་རོ་བཞིན་བྱུགས་སུ་གངས་རིན་པོ་ཆེ་རྩེ་རིན་པོ་ཆེ། མགོ་ནས་མ་མགོ་ནས་མ་བྱུགས་ད་ནི། ཡིན་མགོ་ནས་ཤེས་ཡིན་ར་འདི་མ་རེད། ཨ་མ་སའི་ལ་བསྡད་དང་། ང་ཞྭ་མོ་དེ་སྤྲད། ཆུ་དང་ཁ་ཁོམ། ཆུ་དང་ཆུ། ཨ་ཕོ་ངོ་མ་ཆུ་ཁྱེར་ལེ་ཤ་ཆུ་དེ་ཡི་གེ་བ་ས་སོང་། ཆུ་དེ་རྫུན་མ་བརྗེད། ད། ཡག་པོ་མི་འདུག་ཡ། བ་དེ་ལ་ཆུག་འདུག་དེ་ལྟར། ཉི་མ་རིན་པོ་ཆེ་ལ་ཉི་མ་རིན་པོ་ཆེ་དཔེ་ཚ་བོ་འདུག་ད། ཚིག་སར་ཚིག་འགྲོ་ས་ར་མ། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ད་ད་ཅི་ངེད་ཀྱི་བི་ཌིའོ་དེ་གའི་དེ་སྟོན་སོང་། ཨ་མ་རྩར་འགྲོ་ཡིན་པ། ཨ་མ་ཁ་སང་ནས་ད་ཉི་མ་དཔེ་མང་པོ་རེད་བ་ལ། བི་རོང་པ་ཞིག་མ་ཎི་གི་ཏོག་ཅིག་མ་ཎི་ཞིག་ཏོ། ངོ་དེ་རྩིས་བཏང་བ་འགྲོ་ནས་ད་ཉི་མ་དཔེ་མང་པོ་འགྲོ་སོང་ཡོད། ཨ་ནི་དེ་རིང་དགོན་གཅིག་འགྲོ་ཡིན་པ། དགོན་གཅིག་འགྲོ་ཨ་མ་བཏང་དེ་རྩིས་བཏང་དེ་ཞུ་ཡ་ཉི་མ་ཡ་ཚ་བོ་དེ་ཡ། ད་ད་ཏོ་ཡ་ཨ་མ་ད་ཡ་འཇུག་ལ་ཁ་ལག་བཟོས་ཤིག་ལ་ཞུ་ཡ། ད་ཁ་ལག་བཟོ་བ་ལས་ཡིན། ཨ་མ་ཡི་ག་རེ་བཟོས་ལ་ཟེར་ན་དཱལ་བཟོས་ལ་དཱལ། དཱལ་བཟོས་དཔེ་ལས་སླ་རག་གི་ཡོད། སབ་ཇི་ནམ་རྒྱུན་ཨ་མ་ཡིན་ན་སབ་ཇི་མིག་སི་འདྲ་མི་འདྲ་མང་པོ་བཟོས་རེད། ད་ང་ཡང་ད་ནང་ཨ་མ་ཡི་དཱལ་བཟོས་ལ་ར། ང་དཱལ་དཔེ་དགའ་བོ་ཡོད། ཁྱེད་རང་ཚོ་དཱལ་དགའ་མཁན་ཡོད་ན་ཀོ་མེན་ཊི་ནང་བྲིས་རོགས་གྱིས། དཱལ་འདི་ཕེ་ཝ་རི་ཊི་རེད། Everyone's favorite. འབྲས་འདི་འབྲས་བཙོས་ས་རེད། འབྲས་ནི་བཙོས་ས་རེད། སྒོག་པ་སྒོག་པ་དཔེ་དགའ་བོ་ཡོད། སྒོག་པ་ཡི་ཁ་ལག་བྲོ་བ་ཆུང་དཔེ་བཟོ་འདུག This is important. ཐུབ་ས་དེའི་སྒོ་ཕྱེ། Okay. And then དྷ་ནི་ཡ། དྷ་ནི་ཡ་ལ་སི་ཊི་ལ་བླུག་ཡ་རེད་ད། ཆུ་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 ཆུ། So, tomato sauce. ཨ་ནི་ད་བི་ཌིའོ་སྦྱང་མཁན་ཡོད་མ་རེད། ད་ང་རང་ཀེ་མ་ར་ཕར་ཚུར་སའིཌ་ཅིག་ལ་བསྒྲིགས་ནས་བཞག་ཡོད། ཨ་ནི་འུ་ཆིན་གྱིས་ཚང་མ་མཐོང་ཡ་ཞིག་ལ་ཐབ་ཚང་ཚང་མ་མཐོང་ཡ་ཞིག་ནས་འུ་ཆིན་གང་ཚུགས་ནས་བི་ཌིའོ་བཞག་ཡིན། ཀེ་མ་ར་ཕར་སི་སྒོག་པ་འདུག་ར། སྒོག་པ་འདུག་ཡིན་རུ་བྱེད་ཡ། སྒོག་པ་ལ་སྒོག་པ་ཤོད་སེ་མོ་བྱེད་ན་དེ། ལག་པ་ཅིག་ནང་ལོགས་སེ་མོ་ལ་ཚ་ཡི་དོ། ཁྲིད་དེ་དུས་སུ་སྒོ་ཞིག་དོ། སྒོ་དེ་དུས་སྐོར་ར། སྒོ་དེ་དུས་སྐོར་ར། ཨ་འདྲ་ཞིག་སྒོག་པ་ཤོད་ཤེས་ཡོད། ཤོག་ད་ཨ་མ་ཤོག་ཨ་མ་ལགས་ཕེབས་ཤོག་ཕེབས་ཤོག་ཁ་ཤོག་ཁ་ཤོག་སྒོ་ཅང་ངེ་ཁྲུས། སྒོ་ཅང་ངེ་ཁྲུས། ད་ཁ། ཨ་ཡེ་སི། ཨ་མ་ལགས་ད་ཅིག་ལབ་དང་དཀའ་ལས་ཞུ་ཁ་སོང་། ཨ་མ། Say something. Don't say something. རེད། ཨ་མ་དཱལ་བཟོས་ལ་ཡིན་པ། དཱལ་བཟོས་ལ་ཡིན་པ་ལེ། ཨ་མ་དཱལ་བཟོ་བ་ལ། ལམ་སང་ར་མི་ཤོག་དང་མི་ཤོག་དང་། སྒོག་པ་དེ་ཚོ་ངས་བཏུ་བྱས་ད། སྒོག་པ་དེ་ཚོ་པུ་ར་གྲ་སྒྲིག་ཡོད་ད། རེད། ཨ་མ་ཨེ་ནས་ཏི་སི་ལ་ཡོད་ཡ། ཏི་སི་ལ་ཡོད། དཱལ་ཏི་ཏི་དཱལ་ཆེན་པོ་ཅིག་མི་འདུག་ལ། ལ། དཱལ་འདི་ནས། ཨོཾ་མ་ཎི་པདྨེ་ཧཱུྃ། ཨ་མ་ཡོད་ཚང་དང་། ཆུ་དྲོད་ཚ་ལ་མ་ཎི་བེམ་ཚ་གཉིས་ཐམ་པ་བཏང་སྟེ། ཨ་མ་དེ་ཕྱིན་ནས་ཉི་མ་མང་པོ་འགྲོ་སོང་རེད། ཉི་མ་མང་པོ་ཡིན་ཟླ་བ་གཅིག་རེད་འགྲོ་ར་ག་ལོ་ཡ། ཟླ་བ་གཅིག་འགྲོ་རོགས། ས་ག་ཟླ་བ་ལ་དེ་ཟླ་བ་གཅིག་རེད་འགྲོ་རོགས་ཡ། ས་ག་ཟླ་བ་འགོ་བཙུགས་ཚེས་པ་1་ནས་འགོ་གནམ་གང་ནས་འགོ་བཙུགས་ར་ང་། མི་གཅིག་ར་འོང་དེ་ཡིན་འདྲ་འགོར་འགོར་རེད། མི་གཉིས་ཡོད་ན་ད་དཔེ་ཆ་ཚར་འགྲོ་རེད། ཚར་འགྲོ་ར། མི་གཅིག་ར་འོང་དེ་ཡི་འགོར་འགོར་རེད། ངས་ཏིས་ཏིས་རོགས་པ་བྱེད་ཚར། ཡག་པོ་ད་ཡིན་འདྲ་རོགས་པ་བྱེད་ན་དཔེ་ཡག་པོ། ད་དེ་ཡོད་མ་རེད། དེ་ལ་ཡོད་རེད་ཁོ་ལ། དེ་དེ་ན་ལོ། དེ་ན་ལོ་དེ་ན་ཁ་ཤོ་ད་ལ་ནི། ཨེ་ད་ཁོང་འདྲ་མ་སོ་དོ་ཁོ་ཞེ་ཡོད། ཁྱོད་ཚོ་རང་ད་ན་དེ་མི་ཀ་ནི་ནི་དེ་ནི་སོ་ཡོད། ང་ལག་པ་ཁུག་ཟེར་བ་རེད། རེད། ག་དེ། ད་སེ་བོ་ཨུ་ས། ད་དེ་ན་ནག་པོ་དེ་སུ་ནག་པོ། མིག་སི། མིག་སི། ད་དེ་ཁ་དེ་རྒྱ་ཁ་ཞེ་དེ་ནང་ནས་ནག་པོ་ཡིན་གང་རེད། དེ་དོ་དེ་དེ་ཡང་ནག་འགྲོ་ད། དེ་ཌ་མ་ཊའི་སི་རེད། ང་ངས་པོ་ཊིན་བླུགས་ས་རེད། ཇིམ་ཚུད་པོ་ཊིན་བླུགས་ས། ད་པྲོ་ཊིན་རྫོགས་རོ། ཨ་ནི་ཨ་མ་གི་དཱལ་བླུགས་ཤག་དཱལ། ཁ་ཤོ་ཁྱོད་རང་ལ་ཡོད་ཡིན། དེ་ཁོང་ཚོར་སྟོན་ད་ཡ་རེད། ད་ཁོང་ཚོ་ཧ་གོ་བ་ལ་ཁྱོད་རང་ཧ་གོ་མི་འདུག་ཨ་ཁུ་ཤི་ད་དཱལ་ང་ག་ཚོད་ཤོད་ས་ཡོང་། ཁུ་ཤི་ད། ད་སེར་པོ་མང་པོ་འདུག་ལ་ཨ་ནི་ནག་པོ་ཏིས་འདུག་ལ་ཨ་ནི་ཞིམ་པོ་དཔེ་ཡོད་རེད། ང་ལ་ལབ་ཅི། ང་ལ་ལབ་ཅི། ང་ཁ་ལག་མང་པོ་ཟ་ཤེས་ཀྱི། ཨ་མ་ཨ་མ་གི་སྤུ་གུ་ལ་མ་ལབ་ན་ནི་སུ་ལ་ལབ་ཡ་ཅོ་ས། ང་ཁ་ལག་མང་པོ་ཟ་ཤེས་ཀྱི། སུ་ལབ་ཤེས་རེད་མེ། ཅོ་ཤེས། དཱལ་ལ་དཱལ་ལ་ཟེར་ད། དཱལ་ལབ་ར་ཡ་ཁ་ཅིག་ལབ་ཀྱི་མ་དཱལ་གི་དཱལ་ར་ཡ་ཟེར་ད་སུ་ལབ་ར། ད་བཙོང་གཏུབ་ཚད་ཊ་མ་ཊར་གཏུབ་ཚད་སྒོག་པ་གཏུབ་ཚད། ཁ་ཁ་ཁ་ད། ཁ་ཤི་ཟེར། ཁ་ཆུ་རྒྱབ། ཁ་ཆུ་རྒྱབ་མི་རེད་འདི་བྱེད་ད། ཆུ་ཚ་བོ་གང་འདུག་ད། बस हो गया। हो गया, दाल बन गया रे। That is very, very easy to make, yeah. Shortcut, shortcut. दाल ཨ་མ་ཡ་ཚོ་སུ། Shortcut, shortcut. ཏུ་མེ་པུ་ར་ངེད་ཏུ་ཨ་མ་ཁ་ཆུ་དེ། ཀུ་ཀར་ལ་བླུགས་ཡ་ཅིག་རེད། ཁ་ལག་ཏིས་ལེབ་ཆགས་སོ། ག་རེ་ཟེར་ན། ཁ་ལག་ལ་ལྷག་སོ། ལེབ་ཆགས་སོ་ཁ་ལག་གང་ཡིན་ལ་པ་ཡིན། ང་ཚོས་དཱལ་ཟ་ཡི་ཟ་ཡི་བྱས་ཨ་ཁྱེད་རང་ཚོ་གིས་དཱལ་བཟོས་ཚར་ར། ཨ་མ་ཡིན་དཱལ་ཟ་ཡ་ད་དེ་རིང་དཱལ་དང་འདྲེས་ག་དུས་ཡིན་ན་ཡང་། སབ་ཇི་འགྲོ་ཡིན་ན་རེད་ག་རེ་ཡིན་ནའི། སབ་ཇི་འགྲོ་ཡིན་ན་རེད་མར་ཡིན་ན་རེད་ག་རེ་ཡིན་ནའི། དེ། གཞུག་ཤོག་ག་ཡ་ཞིག་ག་འོ་དཔེ་ཨ། ཝའོ། ཧོ་ཇེ་ཡེ། དཔེ་ཡག་པོ་འདུག་ང་དཱལ་ཚར་འགྲོ་འདུག་སི་ཊི་གསུམ་བརྒྱབ་ར་ནི་དཱལ་ཚར་འགྲོ་རེད། ཨ་ནི་ཟ་ཡ་ཡིན། ཨ་ནི་ཟ་རྒྱུ་དེ་ནི་བསྟན་དགོས་ཨ་ཚ་ཚ་ལ། ད་ནི་བླུགས་ར་ནི་ཞིམ་པོ་ཡོད་རེད་ལེ། ད་དེ་འཕྲོ་བརླག་འགྲོ་ཡོད་པ་ཡོད་ཁ་ཅིག་རླངས་པ་ཙལ་དེ་ན་ཁ་ཅིག་ཤོད་ཚར། འགྲོ་མ་རེད་ཧོ་འགྲོ། འགྲོ་ཚར་ན་ཚར་ད་འཕྲོ་བརླག་འགྲོ་ཚར་ན་ཚར་ད་ཝེ། ཁ་རེ། འགྲོ་མ་རེད་ལེ། ཨ་མ་ག་ལ་ས་བའི་གྲོགས་ཏོ་སོང་། གྲོགས་མ་ཏོ་ག་ལ་སུ་དེ་རེད་ཆོད། ཆོད་ཚར། Let's have lunch. འདི་ཞལ་ལག་དཱལ་རེད་འདུག་ཉི་མ་མང་པོ་རྗེས་ལ་དཱལ་ཟ་ཡིན་ད། དཱལ་དེ་མཚམས་མཚམས་དཱལ་ཟ་ན་ཡང་ཞིམ་པོ་ཡོད་རེད། ཨ་ནི་དེ་མིན་ན་སབ་ཇི་བཟོས་དཱལ་བཟོས་ང་ཚོ་སབ་ཇི་མང་པོ་མཉམ་དུ་མིག་སི་བཟོས་དུས་ར་ཨ་ནི་དཱལ་དགོས་མ་རེད། སབ་ཇི་སྣ་ཁ་གཅིག་བཟོས་དུས་དཱལ་དགོས་རེད། ང་ཚོ་ཞིག་ཡིན་ན་མིན་ན་དཱལ་ཕེ་བ་རིཊ་དགོས་རེད། སྒྲོལ་མ་ཡིན་ན་ཆོས་པ་བུ་མོ་དཱལ་ད་ག་དུས་བརྗེད་ཀྱི་མ་རེད། རྡ་རམ་ས་ལ་ཏི་སི་སློབ་གྲྭ་སྤྲིན་མོ་དཱལ་ག་བར་བརྗེད་ཀྱི་མ་རེད། ད་འདི་ཨ་མ་དེ་ཁ་ཚ་ནས་ཨ་མ་འདི་ཞུ་ཟེར་ཏེ། འདི་ལ་ག་ལེ་རེད་ལེ་ཊ་སི། སྒྲོལ་མ་ཡིན་ན་ཆོས་པ། འདི་སབ་ཇི་འདི་ལ་ལེ་ཊ་སི་ལེ་རོ། ཨ་མ་ཡི་ཁ་ཚ་ནས་ཞུ་ཟ་དེ་ཤི་ཏི། Green patta, patta. ཨ་མ་འདི་ཟ་ར་ར་སི་ཏི་ཟེར་ད་ཨ་མ་ར་སི་ཏི་ད་ཧ་གོ་སོ་ཅི་ཚོ། ཨ་མ་ཅི་འདི་གདོང་པ་གློ་སྤྲད་ཡ་འདི་ཚོ་པུ་ར་ར་སི་ཏི་རེད་འདི་ད་ཨ་མ་ཞུ་ཟ། ག་ད། འདི་ཟླ་བ་འདི་སི་ཛན་རེད་དེ། ཨ་ནི་ཡོད་མ་རེད། ཨ་འདི་ཞིམ་པོ་སི་པེ་དེ་པེ་ཞིམ་པོ། སྐད་བསྟན་འཛིན་ལྡེ་ར་ལྡུན་ནས་རེད། ཁ་ཚ་བོ་ཁ་ཚ། ཨ་མ་ཟེར་མེད། ཨ་མ་ཟེར་མ། No, no. ཁོང་ཏུ་རེ་དྲན་པ་ཞིག་ཤི་ད་རེད་མ། ཁོང་ཏུ་རེ། བྱུང་ན་ར་བཙོང་ཡོད་བཙོང་། བཙོང་བཏུབ་ན་དཔེ་ཡག་པོ་འདུག་བཙོང་བཏུབ། འདི་ག་ལིམ་བུ་ཡོད་ལིམ་བུ་ལིམ་བུ་ཀ་ཆེ་ལིམ་བུ་བཙིར་ར། ས་ལ་ཁ་ལག་ཡག་པོ་ཟ་ཐུབ་འདུག་ཁ་ལག་ཟ་མ་ཐུབ་པ་ནི་ཟ་ན་ཞིམ་པོ་དཔེ་ཡག་པོ་ཟ་ཐུབ་འདུག་རེད། ཨ་རེ། ད་ཁོ་མ་ཡ་ད། No, no. ཡ་མ་ལིམ་བུ་དེ་ད་ཁ་ལ་ཡིན་ཟ། ནམ་ཅི་ཅི་ཡ་ཇོ་མ་ཏན། ཇོ་མ་ཏན། ཟ་ཟ་ཟ། ནམ་ཅི་ཅི་ཡ་ཇོ་མ་ཏན། ཨེ་སི་ཕེ་མི་ལི་བུ་མོ་ཆུང་ཆུང་དེ་ཟ་ཡི་དོ་ག་རེ་ཟ་ཡི། ནམ་ཅི་ཅི་ཡ་ཇོ་མ་ཏན་ཟ་ཡི་ད། ད་མ་མ་མ་ཁ་ལག་ཞིམ་པོ་ཡོད་ས་མ་ག་ཅི་ལོ་གས། ཁ་ལག་ཡག་པོ་རེད་མ་ཡང་། ཙིར་ད་ཙིར་རེད་ད་ལས་ལྷག་ཏུ་དུས་ཅི། ཞིམ་པོ་ཡོད་རེད། ཆུ་ཚོད། ཞོགས་ཀས་ང་ཚོ་རྩམ་པ་ཟ་ཡོད་ཁོང་ཚོ་ལ། ཞོགས་ཀས་བག་ལེབ་གཉིས་ནང་ལ་ར། བག་ལེབ་སྒང་ལ་པི་ནཊ་བ་ཊར་བྱུག་ཨ་ནི་མར་བྱུག་ཨ་ནི་འདི་ག་ལ་འདི་པ་ཏ་དེ་འདྲ་བཞི་བཞག་ཡོད་ར། ཨ་ནི་བག་ལེབ་གཅིག་སྒང་ལ་གཅིག་བཞག་ར། ཨ་ནི་གཅིག་ཟ་དང་ཝའོ། དཔེ་ཞིམ་པོ། ཡང་བསྐྱར་ཡོད་ལ་ཡ་ཅོ། ང་ཡང་ཞོགས་ཀས་རྩམ་པ་ཟ། རྩམ་པ་དང་མར། བག་ལེབ་ཟ་ཡི་མེད་ཞོགས་ཀས། ཨ་མ་གི་ཨེག་ཊིབ། ཨ་མ་གི་ཨེག་ཊིབ་དེ་ག་རེ་ཧོ། ཞོགས་ཀས་རྟག་པར་རྩམ་པ་ཟ། རྩམ་པ་རྩམ་པ་དཔེ་ཡག་པོ་ཡོད་རེད་གཟུགས་པོ་ལ། རྩམ་པ་དཔེ་ཡག་པོ། ཁ་ཅོ་ཆུ་དང་ཙན་དན་སེར་པོ་སུ་བླུགས་ལ་ཟིན་སོ། སེར་པོ་འདི་ལ་ང་ནི་ཟ་ཐུབ་ས་མ་རེད་ཤེས་པ། ཞིམ་པོ་ཚོར། ཝེ། སུ་མང་འགྲོ། ག་རེ་ཟ་གི་འདུག་སེར་པོ་སུ་སུ་བླུགས། སེར་པོ་སུ་སུ་ཟ་ཟ། ག་བ་འདྲ་འགྲོ་ཡ། ཨེ་ཕ་ཐ། སོ་སོ་སྡུག་པོ་བཏང་གི་པ། དངོས་གནས་སུམ་རྟགས་ད། སོ་སོ་སྡུག་པོ་བཏང་གི་འདུག་སེར་པོ་བླུགས་ཡ་ཚོད་ཅིག་མ་བླུགས་པ་བྱས། ནི། Next challenge ཡང་ཨ་ཅེ་ང་ཚོ་གསུམ། Coming very soon. དགོང་དག་བཙོང་ཟ་ཡ་ཡོད་མ་རེད། ཡག་པོ་མི་འདུག་དགོང་དག་བཙོང་། དགོང་དག་ཁ་ལག་ཡིན་ན་བཙོང་ཟ་ཡ་ད་ཞེ་དྲག་ཡོད་ཀྱི་མ་རེད། གལ་སྲིད་ཡོད་ག་ཟེར་ན། འོ་ན་འོ་འདི་ཡག་པོ་མི་འདུག་ཁ་མ་འཁྲུ་ནས་ཉལ་ན་ནི་ལྕེ་པའི་དྲི་མ་ཁ་གི་རེད། ཁ་འཁྲུ་མ་ལ་མེད་ད། སོ་བཀྲུས་ན་ད་གས་མ་ད་ཡང་བཙོང་ཟ་སོ་བཀྲུས་ན། ཁ་འཁྲུ་མ་ལ་མེད་ད། ཨ་ནི། དེ་བ། ཡོད་མ་ཡིན་བོད་པ་ལ་འདི་ཡོད་མ་རེད། ད་ཟ་ག་ད་ས་སྤྲོད་མ་རེད་པ། མ་ཟེར། Tomorrow is last day. གནམ་གང་གནམ་གང་you know. གནམ་གང་སང་ཉིན། སང་ཉིན་གནམ་གང་ལ་སྐོར་ར་རྒྱག་ག་འགྲོ་མཁན་མང་པོ་ཡོད་རེད། སྤང་སོང་པ་ལ་མཆོད་རྟེན་སྐོར་ར་རྒྱག་ག་འགྲོ་མཁན་མང་པོ་ཡོད་ཤག་ར། གང་ཟེར་ན་ཏེས་ལོག་ཌའུན་དེ་ཏེས་ད་ཕི་རི་ཆགས་སོང་། ཤེབ་ནང་ལོགས་དུ་ཡོད་ཀྱི་མ་རེད་ད། ག་རེ། ནང་ལོགས་དུ་འགྲོ་ཆོག་ཡོད་ཀྱི་མ་རེད་ད་རེད། ང་ནས་མཆོད་རྟེན་ལ། མཆོད་རྟེན་རྒྱབ་ཏུ་བྱས། ནང་ལོགས་དུ་མ་མཆོད་རྟེན། ནང་དུ་འགྲོ་ཆོག་ཁ་སང་མི་ཚེ་གི་འགྲོ་ཆོག་ནང་དུ་འགྲོ་ཆོག་རྣམ་པ་དེ་སྐོར་ར་རྒྱབ་ཏུ། ཡོད་དུ་ཐུབ་པ་ཆུ་15་གནམ་གང་། ག་རེ་ག་རེ་ཁྱི་ག་རེ་ཁྱི་མ་རེད་འདི་མི་འདི། ཁ་ར་མ་ཁྱི་ན་རེད། རྩ་བའི་ལ་ང་རྩ་བའི་ལ་དཔེ་ཞིག་ཡོད་དུ་རྩ་བའི་ལ། དེ་ནི་རྩ་བའི་དེ་ར་ཡིན་རེད། ནང་དུ་ཡོད་མ་རེད། འདུག་འདུག་ཨ་ནི་མ་ལ་དུ་རེད་མེད། འདུག་ལས་རྩ་བའི། རེད་མེད་འདུག་རྩ་བའི་འདུག་ཡོད་ཇོ་ལྷ་བ་ད་ལྟ་དུས་ཚོད་ལ། སོང་རེད། རྩ་བའི་ཡོད་ན་ཡོད་མེད་ན་མེད། ག་རེ་ཡོད་ན་ཡོད། འདྲེ་ཚི་ཡོད་ན་ཡོད། དོམ་ཡོད་ན་ཡོད། ག་རེ་ཡོད་ན་སྟག་ཡོད་ན་ཡོད། གནམ་གཤིས་དེ་ཡོད་སྤྱི་བོར་དེ་ནི་རྩ་བའི་དེ་ཉིམ་ཆུག་དེ་ཞིག་ཨ་མ་གཟིགས་ཡོད་ན་སྒྲོན་ཡིན་ད་ས། ག་ཚོད་བཀོག་ཐུབ་ཐུབ་བཀོག་ཡིན་ད། ཙམ་ཅང་ཨ་མ་རྒན་མོ་ཅིག་ལ་རོགས་པ་བྱེད་ནས་འགྲོ་ཡ་ཡིན་བསམ། I'm finished. Dal bhat is finished. དེ་ནས་ཨ་ཅེ་ང་ཚོ་ཅ་ལེན་ཇི་གསར་པ་ཞིག་འདི་ཡོད་རེད། ཨ་མ་འདི། Stay tuned ད་ཞིག་ཧ། Stay tuned. ག་རེ། Stay tuned ད། Stay tuned. Stay tuned ད་ད་ལས་པ། Stay tuned. Stay tuned ལ་མེད། ཨ་ནི། Stay tuned. Stay tuned. Like, share, subscribe. Like, share, subscribe, and all of the support us, support. ཚང་མ་ལ་འདི་ཟེར་ཞོ་ལུག་ཟ་བ། འདི་བ་ལ་ཞོ། ཀ་ཡུ་དང་ཨ་མ་ཀ་ཅི་ཀ་ཡུ་ཆུང་ཆུང་ཞིག་དང་། Spoon. Honey. Anything else? Honey, okay, it's okay. Now it's your. ང་ཀ་ཡུ་ནང་ཀ་ཡུ་ཅིག་ལ་ར་ས་ དེ་ན་དེ་ན་ཞོ་དེ་ན་ཤིན་པ། ཨ་མ་ལ་ཤུ་མི་འདུག་ཆུ་ཁ་ཆུ་དེ་ལུས་ཡིན། ཆུ་དེ་ལུས་ཡིན། No. Every day, one ཀུ་ཤུ། ཨ་མ་རྟག་པར་ཡོད་བ་ཞོ་ནང་ལ་མི་དེ། ཧ་ནི་དེ་སླུ། ཤིང་ཏོག་ཡོད་བ། ཏོ་རྟག་པར་ཟེར། Apple, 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 apple. ཧ་ Half is put in the cart and half is eating like this. ཨེ་པལ་ཟ་ན་མ་ཌོག་ཊར་གོ་ཨ་ཝེ་ལབ་ཡོད་རེད་ད། ཨེ་པལ་ཟ་ན་ན་གི་མ་རེད་ལབ་ཡོད་ད། ཉི་མ་རྟག་པར་ཨེ་པལ་ཟ་ན། འོན་ཏེ་ང་ཧ་གོ་མ་སོང་། རེད། རེད། ང་རང་ཨེ་པལ་ལ་དཔེ་དགའ་བོ་ཡོད། ནམ་རྒྱུན་ནས་ཞོ་ཉི་མ་རྟག་པར་ཌེ་ལི་བཏུང་གི་ཡོད་ན་ཨ་ནི་ཡོད་ཡོད་ག་ར། ཉི་མ་རྟག་པར་ཁ་ལག་ཟ་ཚོ་ཞོ་བཏུང་ཡས་ཀྱི་ད་སོ་སོ་ཨ་ད་ཆ་ཡས་ཅོ་ཧེ་བིཊ། སོ་སོ་བཟང་ལོབས་ཡས་ཅོ་ཞོ་ཉི་མ་རྟག་པར་ཁ་ལག་ཟ་ཟ་ནས་ཞོ་བཏུང་ཡས་ཅེ་ལོབས་ཡས་དོ། ཨ་མ་བཏུང་གི་མེད་ན་ཨ་ནི་ཀུ་ཤུ་རང་ཟ་ར། ཞོ་བཏུང་གི་ཡོད་ན་ཨ་ནི་ཞོ་ནང་ལ་ཀུ་ཤུ་བླུགས། ཨ་ནི་ཅི་ནི་མ་བླུགས་པ་བྱས། མངར་མོ་དགོས་ན་ཅི་ནི་ཚབ་ལ། ཧ་ནི་བླུགས། ཧ་ནི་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 བླུགས་ར། ཨ་ནི་ཅིག་ཟ་ད་ཨ་ནི་དཔེ་ཞིམ་པོ་ཡོད་རེད། ཉི་མ་རྟག་པར་འདི་བྱས་ར། ཨ་ནི་ཀུ་ཤུ་ཁོ་རང་ཁ་ཁ་ཟ་ན་ཁོ་རང་ཁ་ཁ་ཟ་ཡ་ཟ་ཟ་ཡིན་ན་པ་ཟ་ཟ་ཨ་ཀུ་ཤུ་ཁ་ཁ་ཟ་ཡིན་ན་ཨ་ནི་འདི་རྗེས་ལ་ཡང་ཀུ་ཤུ་ཁ་ཁ་ཟ། ཨ་ནི་ཤིང་ཏོག་ཡོད་དེ་ཤིང་ཏོག་འདྲ་མ་འདྲ་ཡོད་རེད་དེ། ཀུ་ཤུ་ལྗང་གུ་བི་ཡོད་རེད་བ། ཀུ་ཤུ་ལྗང་གུ་བི་ཡོད་རེད། ཀེ་ལ་བི་ཡོད་རེད། འདྲ་མ་འདྲ་ཡོད་རེད། འདི་ལ་ག་ལབ་རེད། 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 མོ་སི་མི་མ་རེད་མ་རེད། མ་རེད། མོ་སི་མི་གཞན་པ་དེ་རེད། སེའུ་ད། ཨ་ནར། མ་རེད། ཨ་ནི། ཁ་རེ་མིང་ང་ནཱས་པ་ཏི། ནཱས་པ་ཏི། ཨ་རེ། ནཱས་པ་ཏི་རེད་དེ། ནཱས་པ་ཏི་ནཱས་པ་ཏི། ནཱས་པ་ཏི་དང་ཤིང་ཏོག་ད་སྣ་ཁ་18འདྲ་མི་འདྲ་འདུག་ཨ། ཡིན་ནའི་ཚང་མ་ང་དགའ་གི་མེད། I like ཀུ་ཤུ། One day apple, apple every day for, don't forget, okay? Advice to you, YouTube ཨ་མ་ལགས། Advice to you, all of you. ཨ་ནི་ལྷ་དང་བླ་མའི་མཆོད་པ་ཤཱཀྱ་ཐུབ་པའི་ཕུང་པོ་གོ་ལ་སྒྲོལ་བྱེད་མ་སྒྲོལ་མ་ཡུམ་ལ་མཆོད་པ་ཕུལ། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཚང་མ་ལ། Like, share, comment. Like, share, comment ཡོད་ག་ལ་ཚང་མ་སབ་སི་ཀ་རའིབ་ཨ་ནི་ཅི་མི་ཅི་གནང་རོགས་གནང་། ཨ་ནི་རྗེས་ནས་ཨ་མ་གྲོགས་ཆེན་པོ་ཅིག་ཡོད་ལེ་བ། ཨ་ནི་འདི་ཅག་ལ་ཨ་མ་ལགས་ཀྱི་ཅིག་ཡུ་ཊུབ་ཡང་ཨ་མ་ལགས་ཡང་སླེབས་འགྲོ་ཡོད་ད། YouTube coming very soon, okay? ཁ་ཚ་ནས་ཨ་མ་འདི་ས་ག་ཟླ་བ་ལ་བི་ཟི་ཆགས་འདུག་ད་འདི་ས་ག་ཟླ་བ་ཁོ་ལ་བི་ཟི་ཆགས་སོང་། ཨ་ནི་འདི་གི་དེ་འདྲ་ཞིག་ནི་ཏིས་ཀྱང་ཁ་ལ་ཏིས་འདི་ཆགས་སོང་། ཨ་ནི་ད་ས་ག་ཟླ་བ་སང་ཉིན་ཨ་ནི་གནམ་གང་ལ་ཟེར། ཨ་འདི་ཞུ་ད་ཨ་ནི་ཡུ་ཊུབ་ད་ཡང་ཡང་བསྐྱར་ཡང་ལས་ཡོད་ད་མུ་ནས་དྲང་ནས། इंतज़ार का फल मीठा होता है། རྗེ་བཙུན་འཕགས་མ་སྒྲོལ་མ་སྐྱོབ། ཚང་མ་ལ་ལ།